བཏང་མི་རིགས་ཤ་ཞེན་ཟེར་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ཡིན་པ་ངས་བརྩི་གི་མེད་ལ། མ་བརྩི་མཁན་མང་པོ་ཡོད་རེད། མི་རིགས་ཤ་ཞེན་བརྩི་དགོས་མ་རེད་ཟེར་ག་ལ་ཞེ་དྲག་ཧ་ལས་ལས་བྱས་ནས་དེ་བྱེད་མཁན་ཡོད་རེད། ཡིན་ནའི་མི་རིགས་ཤ་ཞེན་ཟེར་ཡ་དང་མི་རིགས་ལས་འགན་ཟེར་ཡ་གཉིས་པོ་དེ་རྦད་ལོགས་ཀ་རེད་པ། མར་ཁེ་སི་ཁོ་རང་གིས་བཤད་པའི་སྐབས་ལ་མི་རིགས་ཤ་ཞེན་ཟེར་འགྲིག་མི་འདུག་ཟེར་ལབ་ཡོད་རེད། མི་རིགས་ཆེན་པོའི་རིང་ལུགས་དང་ས་གནས་མི་རིགས་རིང་ལུགས་གཉིས་ཆ་ལོ་རྩ་མེད་ལ་བཏང་དགོས་རེད་ལབ་ཡག་གི་རྒྱུ་མཚན་ག་རེ་ཟེར་ན། མི་རིགས་ཆེན་པོའི་རིང་ལུགས་ཡིན་ན་མི་རིགས་ཤ་ཞེན་གྱི་ཐོག་ནས་འགྲོ་བ་རེད། ས་གནས་མི་རིགས་རིང་ལུགས་ཡིན་ན་མི་རིགས་ཤ་ཞེན་གྱི་ཐོག་ནས་འགྲོ་བ་རེད། དེ་བཞག་ནས་ཨ་ནི་མི་རིགས་ཀྱི་མཐུན་ལམ། མི་རིགས་ཀྱི་ཆིག་སྒྲིལ་གལ་ཆེ་བ་རེད་པ། དེ་ལྟར་ང་རང་ཚོས་འཇིག་རྟེན་ཡོངས་ཀྱི་མི་རིགས་ག་འདྲས་བྱུང་བ་དེ་གང་ག་ཆིག་སྒྲིལ་ཡོང་ཡག་གི་བསམ་བློ་བཏང་དགོས་ཡ་དང་། མི་རིགས་གཞན་དག་གི་ཆེད་དུ་མི་རིགས་གཅིག་གི་ཁེ་ཕན་བློས་བཏང་དགོས་ན་བློས་བཏང་ཐུབ་ཡག་གི་ཐོག་ལ་འགྲོ་སྟངས་བྱས་པ་དེ་ད་བསམ་བློ་དེ་རླབས་ཆེ་བ་བསམ་མཁན་ཚོས་དགོངས་པ་བཞེས་ཕྱོགས་ཁ་ཕྱོགས་དེ་འདྲ་ཅིག་རེད་པ། ཡིན་ནའི་མི་རིགས་ཀྱི་ལས་འགན་ཟེར་ཡ་དེ་མ་འགྲུབ་པ་ཡིན་ན། ཨ་ནི་མི་རིགས་གཏོར་བཤིག་བཏང་མཁན་གྱི་བཟོ་འདྲ་ཅིག་མི་རིགས་གཏོར་བཤིག་བཏང་པ་ཡིན་ན། མི་རིགས་མཐུན་སྒྲིལ་ཡོང་ཡག་ཁོ་རང་ཡོད་མ་རེད་པ། ད་ལྟ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱིས་མི་རིགས་མཐུན་སྒྲིལ་བྱེད་ཀྱི་མི་འདུག་མི་རིགས་རྩ་མེད་བཏང་གི་འདུག་ཟེར་ལབ་བསྡད་ཡ་དེ། གཅིག་པ་རེད་ཆགས་འགྲོ་གི་རེད་པ། བྱས་ཙང་མི་རིགས་ཀྱི་ལས་འགན་གྱི་ནང་ནས་དང་པོ་དེ། རང་གི་མི་རིགས་ཀྱི་ངོས་འཛིན། རང་གི་མི་རིགས་སྐད་ཡིག་དེ་རེད། བོད་པའི་སྐད་ཡིག་དེ་བོད་པ་རྐྱང་རྐྱང་གི་དོན་དག་གང་ཡང་མ་རེད། བོད་པའི་སྐད་ཡིག་བརླག་པ་ཡིན་ན། བཀའ་འགྱུར་བསྟན་འགྱུར་པོ་ཏི་300་ཙམ་ཡོད་པ་དང་ཨ་ནི་བོད་ཀྱི་རིག་གཞུང་པོ་ཏི་ཁྲི་ཕྲག་མང་པོ་ཡོད་པ་བྱས་ཏེ་གང་ག་ལོ། དོན་མེད་ཆགས་འགྲོ་རེད་པ། ཡོང་མཚམས་ཅིག་ལ། དངོས་རྫས་རྙིང་པ་སྔོག་མཁན་ཅིག་གིས་ཚིག་རེ་རེ་བཞིན་ཀློག་བྱས་འདི་ག་རེ་ཟེར་གྱི་ཡོད་ན་འདི་ག་རེ་ཟེར་གྱི་ཡོད་ན་ཨོ་ཕལ་ཆེར་འདི་འདི་ཟེར་གྱི་ཡོད་རེད་ངས་ཌི་སའི་ཕར་བྱས་པ་ཡིན་ཟེར་ནས་དེ་རུ་རྒྱབ་འདུག་བྱེད་དགོས་ཆགས་པ་ཡིན་ན་ག་པར་སླེབས་སོང་། དེ་ཡིན་ཙང་དེའི་སྐོར་ལ་ང་ཚོས་རང་བཞིན་གྱིས་དགོངས་པ་བཞེས་དགོས་ཅིག་ཆགས་ཡ་རེད་བསམ་གྱི་འདུག་ནས། རྒྱ་བལ་འབྲུག་གསུམ་གྱི་ཧི་མ་ལའི་རི་རྒྱུད་ཀྱི་མི་དེ་ཚོར་མཚོན་པ་ཡིན་ནའི། ཧི་མ་ལའི་རི་རྒྱུད་ཀྱི་མི་དེ་ཚོས་དམིགས་བསལ་གྱི་ངོས་འཛིན་དེ་ག་རེ་ཟེར་ན། ཁོ་ཚོའི་དམིགས་བསལ་གྱི་ལེགས་བྱང་དེ་རེད། དེ་ལེགས་བྱང་དེ་ད་སྤྱིར་བཏང་ལེགས་བྱང་དང་ཡུལ་གྱི་གོམས་པའི་གཤིས་ལུགས་གཉིས་པོ་དེ་ལ་དབྱེ་བ་ཕྱེ་དགོས་ཡ་དེ་གལ་ཆེན་པོ་རེད། གནས་ཚུལ་ཁ་ཤས་ཡུལ་གྱི་གོམས་པའི་གཤིས་ལུགས་ཁ་ཤས་ཆེད་དུ་མངགས་ནས་མེད་པ་བཟོ་དགོས་ཡ་དེ་འདྲ་མང་པོ་ཡོད་རེད། དཔེར་ན། རྒྱ་གར་གྱི་རྩ་ཁྲིམས་ལྟ་བུ་ལ་གཟིགས་པ་ཡིན་ན། རྒྱ་གར་གྱི་རྩ་ཁྲིམས་ཀྱི་ནང་ལ་ཆོས་དད་རང་དབང་དེ་ཆ་རྐྱེན་མེད་པར་བཞག་ཡོད་མ་རེད། ཆོས་དད་རང་དབང་དེ་ཆ་རྐྱེན་དང་མཉམ་ཐོག་ལ་བཞག་ཡོད་རེད། བྱས་ཙང་ཆོས་དད་རང་དབང་གི་ཐོབ་ཐང་ཆ་ཚང་ཡོད་པ་གང་ཞིག་ཅིག་ལ་ཡ། ཆོས་ལུགས་ལ་བསྙད་པའི་ལམ་སྲོལ་ངན་པ་དེ་འདྲའི་རིགས་ཀྱི་དབྱེ་བ་ཕྱེ་ཡ་དང་། ཨ་ནི་རིགས་ལ་བཟང་ངན་བརྩི་ཡ་དང་རིགས་ཁ་ཤས་ལ་ཡ་ལག་པ་འཆང་མི་ཆོག་ཡ་འོ་དེ་འདྲའི་རིགས་བྱས་ཏེ་ཆོས་ཀྱི་རིག་གཞུང་ནང་ལ་ཡོད་པ་ཡིན་ན་ཡང་རྩ་མེད་ལ་བཟོ་དགོས་རེད་ཟེར་ནས། སྤྱི་བཏང་གི་བཟང་སྤྱོད། མི་མང་གི་འཕྲོད་བསྟེན། མི་མང་གི་བདེ་འཇགས་ལ་མ་གནོད་པའི་ཐོག་ནས་ཆོས་དད་རང་དབང་ཡོད་རེད་ཟེར་ཆ་རྐྱེན་གསུམ་བཞག་ནས་ཆོས་དད་རང་དབང་ག་ཅི་འདུག་བཤད་འདུག་བྱས་ཙང་ཡུལ་གྱི་གོམས་པའི་གཤིས་ལུགས་ཟེར་ཡ་དེ་ནང་ལ་ཕར་བཞག་དགོས་ཡ་དང་མེད་པ་བཟོ་དགོས་ཡ་དེ་འདྲའི་མང་པོ་ཡོད་རེད། དཔེར་ན་ང་ཚོ་ཧི་མ་ཅལ་ལྟ་བུར་ཆ་བཞག་པ་ཡིན་ན། ཧི་མ་ཅལ་གྱི་ནང་ཆོས་ལུགས་ཡིན་མིན་ད་གང་མི་ཤེས་ཏེ་གང་ལྟར་ཡུལ་གྱི་གོམས་པའི་གཤིས་ལུགས་ཀྱི་ནང་ལ་དམར་མཆོད་ཕུལ་ཡག་གི་ལུགས་སྲོལ་ད་ལོ་བར་དུ་ཡོད་བསྡད་རེད་བ། ད་ད་ལོ་ཁྲིམས་ཁང་ནས་དམར་མཆོད་ཕུལ་ཆོག་གི་མ་རེད་ལབ་དུས་སྐབས་ལ་ཡ་དམར་མཆོད་མཚམས་འཇོག་བྱེད་དགོས་བྱུང་རེད་བ། བྱས་ཙང་ཁྲིམས་ཁང་གི་ཐག་གཅོད་དེ་ཆོས་དད་རང་དབང་ལ་བརྡལ་བཤིག་བཏང་པ་རེད་ལབ་ཐུབ་ཀྱི་མ་རེད་བ། རྩ་ཁྲིམས་ཀྱི་ནང་ལ་དེ་འདྲས་ཀྱི་ཐག་གཅོད་བྱེད་ཡག་གི་ཐོབ་ཐང་ཅིག་ཡོད་པ་ཡིན་ཙང་། བྱས་ཙང་ཡུལ་གྱི་གོམས་པའི་གཤིས་ལུགས་ཆ་ཚང་གི་སྐད་ཆ་མིན་པ་ཡིན་ནའི་རང་རང་སོ་སོའི་ཐུན་མོང་མ་ཡིན་པའི་ལེགས་བྱང་ཟེར་ཡ་དེ་དངོས་གནས་དྲང་གནས་ད་དབྱིན་ཇིའི་སྐད་ལ་ཊེ་ཌི་ཤན་ཟེར་ཡ། ཡང་དག་པའི་ལམ་སྲོལ་གང་ཡོད་པ་དེ་ཉར་མ་ཐུབ་པ་ཡིན་ན་ཁོ་མི་རིགས་དང་སྤྱི་ཚོགས་ཀྱི་ལས་འགན་མ་འགྲུབ་པ་ཅིག་ཆགས་འགྲོ་གི་ཡོད་རེད། དེ་འདྲ་ཡིན་ཙང་ཁྱེད་རང་ཚོས་ནམ་རྒྱུན་ ལུང་པ་སོ་སོ་ནང་ལ་ཁ་སྐད་ཀྱི་གནས་སྟངས་ག་རེ་ཡིན་མིན་ལ་མ་ལྟོས་པའི་སློབ་སྦྱོང་བྱེད་ཡག་གི་བཀའ་འགྱུར་བསྟན་འགྱུར་དེ་གསལ་བྱེད་སུམ་ཅུ་དང་དབྱངས་བཞི་ལ་བརྟེན་པའི་སྐད་ཡིག་དེའི་ཐོག་ནས་འགྲོ་གི་ཡོད་དུས་སྐབས་ལ། ཨ་ནི་འདི་ཡིས་ལུང་པ་གཞན་པ་གཅིག་གི་ཕྱི་རྒྱལ་གཅིག་གི་སྐད་ཡིག་ཡིན་པའི་སྣང་བ་མ་བྱས་པ་བྱས། དེ་ཡིས་རང་གི་རྒྱལ་ཁབ་དང་རང་གི་མི་རིགས་ཀྱི་སྐད་ཡིག་ཡིན་བསམ་པ་དང་། རང་གི་རྒྱལ་ཁབ་ལ་ཡང་སྐད་ཡིག་མང་པོ་ཡོད་པའི་ནང་གི་སྐད་ཡིག་གི་ཆ་ཤས་ཡིན་བསམ་པར་བྱེད་དགོས་ཡ། ཨ་ནི་སངས་རྒྱས་ཀྱི་ཆོས་ཀྱི་རིང་ལུགས་དེ་ཕྱི་རྒྱལ་ནས་ཡོང་བ་ག་གེ་མ་རེད། རྒྱ་གར་རང་གི་ནཱ་ལེནྡྲའི་བརྒྱུད་རིམ། འོ་དེ་ཚོ་ལུང་པ་སོ་སོ་ནང་དྲི་མ་མེད་པ་བྱས་ནས། དྲི་མ་མེད་པ་ཟེར་དུས་སྐབས་ལ་ནང་པ་ཡིན་ལབ་གི་ལབ་གི་ལས་ཡང་རིགས་ཀྱི་དབྱེ་བ་ཡོད་བསྡད་མཁན་གྱི་བཟོ་འདྲ་བོ། ནང་པ་ཡིན་ལབ་གི་ལབ་གི་ལས་ཡང་འཚེ་བ་འདྲ་བོ་དམར་མཆོད་འདྲ་བོ་དེ་འདྲའི་བྱེད་ཀྱི་ཡོད་པའི་བཟོ་འདྲ་བོ་དེ་འདྲའི་འདྲ་མ་འདྲ་ཟེར་མ་ཡིན་པ། གཙང་མ་བྱེད། ནང་པ་ཡིན་ན་ནང་པ་རང་གཙང་མ་བྱེད། ནང་པ་མ་ཡིན་པ་ཡིན་ན་ཆོས་བརྒྱུད་ག་རེ་ཡིན་ནའི་དེ་སོ་སོས་གཙང་མ་རབ་བྱེད་ཐུབ་པ་ཡིན་ན། དཔེར་ན་ད་དེ་རིང་སང་ཉིན་མུ་སྟེགས་པའི་ཆོས་བརྒྱུད་འཛིན་མཁན་རབ་ཕྱིན་པ་ཡིན་ནའི། མུ་སྟེགས་པའི་ཆོས་བརྒྱུད་ཀྱི་ནང་ལ་རིགས་ཀྱི་དབྱེ་བ་དང་དམར་མཆོད་ཕུལ་ཡ་བྱས་ཏེ། དངོས་གནས་བསྟན་བཅོས་དགོངས་པ་རེད་པས་མ་རེད་པས། བགྲོ་གླེང་ཡོད་རེད་པ། དེ་བགྲོ་གླེང་དེ་ཚོ་ཤུགས་ཆེན་པོ་བྱས་ནས། སླེབས་ས་ཅིག་ལ་ཡ་སླེབས་ཐུབ་པ་ཡིན་ན། རང་རང་སོ་སོའི་ཆོས་བརྒྱུད་དང་ལེགས་བྱང་འཛིན་སྐྱོང་སྤེལ་ལ་འཛིན་སྐྱོང་བྱས་ལ་ཕན་ཐོགས་ཡོད་ཡ་ཅིག་རེད། ལྷག་པར་དུ་དེ་རིང་སང་ཉིན་རྒྱ་གར་རང་བཙན་བྱུང་ནས་ལོ་60་རེ་གྲངས་གཅིག་གི་རིང་ལ་ཡ་ས་མཚམས་ཁག་གི་གདོད་མའི་མི་རིགས། ས་མཚམས་ཁག་གི་གྲངས་ཉུང་མི་རིགས། གྲངས་ཉུང་མི་རིགས་ལ་ཡ་སྐད་ཡིག་གི་གྲངས་ཉུང་མི་རིགས། ཆོས་ལུགས་ཀྱི་གྲངས་ཉུང་མི་རིགས་གཉིས་ཆ་ཡོད་རེད། ཡང་རིགས་ཀྱི་གྲངས་ཉུང་མི་རིགས་ཡ་ཏོག་ཙམ་ཏོག་ཙམ་ཡོད་རེད། བྱས་ཙང་གྲངས་ཉུང་མི་རིགས་དེ་ཚོ་ང་ཚོ་ནམ་རྒྱུན་དཔེ་ཞེ་དྲག་ཁ་ལ་བྱང་ཚར་བའི་ཚིག་གཅིག་གི་འོག་ལ། འཁྱེར་འགྲོ་གི་ཡོད་རེད། རྩ་བའི་རྒྱུན་གྱི་ནང་ལ་འགྲོ་ཐུབ་པ་དགོས་རེད། རྩ་བའི་རྒྱུན་གྱི་ནང་འགྲོ་ཐུབ་སོང་མུ་ཁྱ་དྷ་ར། The mainstream ཨིན་ཇི་ནང་ལབ་གི་འདུག་བྱས་ཙང་གྲངས་ཉུང་མི་རིགས་བྱས་ཏེ། ལྷག་པར་དུ་ས་མཚམས་ཀྱི་གྲངས་ཉུང་མི་རིགས་བྱས་ཏེ། རྒྱ་གར་གྱི་རྩ་བའི་རྒྱུན་གྱི་ནང་ལ་འདྲེས་དགོས་རེད་ཟེར་ཡ་དེ། ཚིག་དེ་གོ་བ་ཡག་པོ་ཅིག་མ་བརྒྱབ་པ་ཡིན་ན། འགྲེལ་བཤད་ཡག་པོ་ཅིག་མ་བརྒྱབ་པ་ཡིན་ན་དེ་ཉེན་ཁ་ཡོད་པའི་ཚིག་རེད། ག་པར་ཏན་ཏན་ར་ཅིག་རེད། སོ་སོའི་ངོས་འཛིན་ཆ་ཚང་ཕྱི་ཐག་བཏང་ནས། ཨ་ནི་རྒྱ་ཐང་གི་མི་དེ་ཚོ་ག་འདྲས་བྱེད་ཀྱི་ཡོད་པ་ནང་བཞིན་འདུག་བྱས་པ་ཡིན་ན། ཨ་ནི་མེན་སི་ཊི་རིམ་ལ་སླེབས་པ་རབ་ཅིག་དེ་འདྲའི་བསམ་བློ་འཁོར་བ་ཡིན་ན། ཨ་ནི་དེ་ཞེ་དྲག་གི་ཉེན་ཁ་ཆེན་པོ་རེད། མོ་ར་ཇི་བ་བུ་མོ་ར་ཇི་བ་ཡི་Deputy Prime Minister སྲིད་བློན་གཞོན་པ་ཡིན་པའི་སྐབས་ལ། བླ་མ་བློ་བཟང་ཁོང་ཐུག་ག་ཕྱིན་པ་རེད། ལ་དྭགས་ཀྱི་བླ་མ་བློ་བཟང་། ཨ་ནི་བླ་མ་བློ་བཟང་མང་པོ་ཞེ་པོ་ཅིག་ཞུས་འདྲ་འདུག་གནམ་གྲུ་འགྲོ་གི་མི་འདུག་སྨན་ཁང་མི་འདུག་ཅི་ཅི་མི་འདུག་འདི་མི་འདུག་འདི་མི་འདུག་ཅེས་སྐོར། ཨ་ནི་མོ་ར་ཇི་བ་ཡི་གིས་དྲིས་འདུག་བ། ག་རེ་ཟེར་གྱི་ཡོད། ཁྱེད་རང་ལ་དྭགས་ལ་བཞག་ཡ་ཡིན་པ། ལ་དྭགས་ཀྱི་བོམ་པེ་བཟོ་ཡ་ཡིན་པ། ད་དེ་ཁོང་གི་དྲི་བ་དེ་ཞེ་དྲག་གནད་འགག་ཆེན་པོ་རེད་བ། མོ་ར་ཇི་བ་ཡི་དངོས་གནས་ལྷག་བསམ་རྣམ་དག་གི་གྷན་དྷིའི་རྗེས་འཇུག་ཅིག་མཚམས་མཚམས་ཁོ་རང་ཏོག་ཙམ་ཨུ་ཚུགས་ཚ་པོ་རེ་བྱས་པ་རེད་མ་གཏོགས། རྩ་བའི་དགོངས་པ་བཞེས་ཕྱོགས་གྷན་དྷི་མཐུན་པོ་ཞེ་དྲག་རེད། ད་ད་ལྟ་ལ་དྭགས་བརྒྱ་ཆ་ག་ཚོད་རེད་ཡོད་རེད། བོམ་པེ་བརྒྱ་ཆ་ག་ཚོད་རེད་ཡོད་རེད་བལྟས་པ་ཡིན་ན། ལེ་ལྟ་བུ་དེ་བ་བལྟས་པ་ཡིན་ན་ཧ་ལས་པ་རེད་ཟེར་འདུག་ག་བྱས་ཙང་མེན་སི་ཊི་རིམ་ནང་ལ་མུ་ཁྱ་དྷ་ར་གི་ནང་ལ་སོ་སོའི་ངོས་འཛིན་ཡོད་པ་བྱས་ནས། སྤྱི་ཚོགས་དང་དཔལ་འབྱོར་དང་ཆབ་སྲིད་ཀྱི་ཐོབ་ཐང་མི་གཞན་པ་དང་འདྲ་མཉམ་བྱས་ནས་ལོངས་སྤྱོད་ཡག་གི་དགོངས་པ་བཞེས་ནས་ཕེབས་ཀྱི་རེད་པས། ཨ་ནི་མུ་ཁྱ་དྷ་ར་ནང་འགྲོ་ཡག་གི་ཆེད་དུ་སོ་སོའི་ལྷམ་དང་ཞྭ་མོ་དང་དུག་ལོག་གང་ག་ཕུད་བྱས་མ་རང་ཅན་ཆུང་གི་རེད་པས། དེ་གནད་འགག་ཆེན་པོ་ཆགས་ཀྱི་ཡོད་རེད་པ། དེ་རྒྱུན་རིང་འདི་ག་ས་ཕུགས་རྒྱང་རིང་པོའི་དགོངས་པ་མ་བཞེས་པ་ཡིན་ན། འདི་སྐད་ཆ་དེ་ཞེ་དྲག་ཁྱབ་ཆེན་པོ་རེད། ཨ་ནི་ཚིག་དེ་དང་ཨ་ནི་ཌི་ཝེ་ལོབ་མེན་ཊི་ཟེར། བི་ཀཱས་ཟེར་དེ་ཚིག་གཉིས་པོ་དེ་ མི་མང་མགོ་ཐེབས་སྲིད་པ་ཞིག་རེད། ལོ་65་སྔོན་ནས་རྒྱ་གར་རང་བཙན་མ་བྱུང་སྔོན་ནས་ཡིན་ན་རྒྱ་གར་གྱི་ནང་ལ་ཡར་རྒྱས་ཟེར་ཡག་གི་ཚིག་དེ་ཚིག་གྲོགས་མེད་པ་རྐྱང་རྐྱང་བེད་སྤྱོད་བཏང་གི་ཡོད་མ་རེད། ཡིག་ཆ་དེ་ནང་བསྟན་ཏེ་ཡོད་མ་རེད། ཚིག་གྲོགས་གཅིག་དང་སྦྱར་ནས་བེད་སྤྱོད་བཏང་གི་རེད། ཞིང་ལས་ཡར་རྒྱས། སོ་ནམ་ཡར་རྒྱས། བཟོ་ལས་ཡར་རྒྱས་ལ་སོགས་པ། ད་ད་རེས་སང་ཉིན་དེ་ཁྱད་གཞི་ཅི་ཡང་དགོས་མི་འདུག་བ། ཡར་རྒྱས་ཡར་རྒྱས། ཌི་ཝེ་ལོབ་མེན་ཊི། ཌི་ཝེ་ལོབ་མེན་ཊི་ཁོ་རང་གཅིག་རྡོག་རྡོག་རབ་ཅིག་ཡོད་པའི་བཟོ་འདྲ་ཅིག་འདུག་ཟིན། དེ་གོ་ལ་གཅིག་གྱུར་གྱི་ལམ་སྲོལ་འོག་ལ་ཡ་ཚིག་དེའི་འོག་ནས་གནས་ཚུལ་མང་པོ་ཞེ་ཅིག་བོད་པའི་གཏམ་དཔེར་བྱས་པ་རྒྱ་བག་ལེན་གཏོང་བྱས་ནས་འགྲོ་ཡག་གི་གནས་སྟངས་བྱུང་རེད་པ། དེ་ལ་ཡ་ལྷག་པར་དུ་ང་ཚོ་ས་མཚམས་ཀྱི་གྲངས་ཉུང་མི་རིགས་དེ་ཚོ་དང་གདོད་མའི་མི་རིགས་དེ་ཚོས་ཞིབ་ཚགས་པོ་བྱས་ནས་བལྟ་དགོས་ཡ་དེ་གལ་ཆེན་པོ་རེད། ཡར་རྒྱས་ཕྱིན་པ་ཡིན་ན་ང་ཕྱུག་པོ་ཆགས་ཀྱི་རེད། ང་པེ་ཤ་མང་པོ་རག་གི་རེད་བསམ་པ་རྐྱང་རྐྱང་དུ་བྱས་པ་ཡིན་ན། གནས་སྐབས་ཅིག་ལ་ཡ་ཕྱུག་པོ་ཆགས་སྲིད་པ་རེད། པེ་ཤ་མང་པོ་རག་སྲིད་པ་རེད་དེ། པེ་ཤ་དང་ཕྱུག་པོ་ཆགས་པ་དེས་ད་དངོས་ཡོད་ཀྱི་ཁེ་ཕན་དེ་རྗེས་མ་ག་པར་འགྲོ་གི་ཡོད་རེད། སོ་སོ་ལ་རག་གི་ཡོད་རེད་པས། མི་གཞན་པ་ཞིག་འཁྱེར་འགྲོ་གི་ཡོད་རེད་པས། དེ་གཟིགས་དགོས་དེ་གལ་ཆེན་པོ་ཞིག་རེད་པ། རྒྱ་གར་གྱི་རྩ་ཁྲིམས་ནང་ངོས་ལེན་བྱས་པའི་སྐད་ཡིག་ད་ལྟ་33་ཡིན་ན་43་ནས་ཅིག་ཡོད་རེད། དེ་ནང་ལ་ནེ་པ་ལི་ཡང་ཡོད་རེད། དབྱིན་ཇི་ཡང་ཡོད་རེད། དེ་ཚོ་རྒྱ་གར་སྐད་ཡིག་གང་མ་རེད་པ། བྱས་ཙང་བོད་སྐད་ཟེར་ལབ་དུས་སྐབས་ལ་རྒྱ་གར་རྩ་ཁྲིམས་ནང་ལ་ངོས་ལེན་བྱས་པ་ཡིན་ན། ཞེ་པོ་ཅིག་ནོར་འཁྲུལ་འགྲོ་གི་ཡོད་པའི་བཟོ་འདྲ་ཞེད་སྣང་བྱེད་མཁན་ཞེད་སྣང་སྐུལ་མཁན་དེ་འདྲ་ཡོང་གི་འདུག་ཨང་། དེ་གཅིག་ཚིག་དེ་བརྗེ་པོ་རྒྱག་དགོས་རེད། བོ་ཊི་ཟེར་ལབ་དགོས་རེད། འདི་ལབ་དགོས་རེད། ཅིག་ལབ་དགོས་རེད། ད་བོ་ཊི་ཟེར་ལབ་པ་ཡིན་ན་ཚིག་བརྗེ་པོ་རྒྱག་པ་གང་མ་རེད། སྐད་བརྗེ་པོ་རྒྱག་པ་རེད། བོད་སྐད་དེ་སམ་སྐྲྀ་ཏའི་སྐད་ལ་བསྒྱུར་བསྡད་པ་རེད། དོན་དག་དེ་གཅིག་པ་ལབ་དགོས་རེད་པ། བོ་ཊི་བྷ་ཤ་ལ་ཡ་ནི་བོ་ཊི་ཟེར་ལབ་བཞག་པ་རེད། འདི་ཁྱད་པར་ཟེར་མཁན་མི་འདུག་ཨང་། ཡིན་ནའི་དངོས་ཡོད་ཀྱི་བསམ་བློ་བཏང་སྟངས་ག་རེ་རེད་ཟེར་ན། ནེ་པ་ལི་ཟེར་ཡག་གི་ཚིག་དེ་རྒྱ་གར་སྐད་མིན་པ་ཅིག་གོ་གསལ་པོ་ཞེ་དྲག་རེད་པ། དེ་རྩ་ཁྲིམས་ནང་ངོས་ལེན་བྱས་ཆོག་ནས་མེད་པ། ཟུར་མཆན་གྱི་ནང་ལ་བཞག་ཆོག་ནས་མེད་པ། ཨ་ནི་བོད་སྐད་དེ་བཞག་མི་ཆོག་ཟེར་ཡ་དེ་ཁོ་གཡས་པ་སྤྱན་དང་གཡོན་པ་མིག་ཟེར་ཡ་བོད་པའི་གཏམ་དཔེ་དེ་བཟོ་འདྲ་ཅིག་རེད་མ་གཏོགས་རྒྱུ་མཚན་གང་ཡང་ཡོད་མ་རེད། ཡང་ཕྱོགས་གཞན་པ་ཅིག་ནས་བལྟས་པ་ཡིན་ན། སྐད་ཡིག་སྲུང་སྐྱོབ་བྱེད་ཡག་ལ་ཡ། ངེས་པར་དུ་སྐད་ཡིག་དེ་རྒྱ་གར་རྩ་ཁྲིམས་ཀྱི་ཟུར་འཛར་ཐོ་གི་ནང་སླེབས་ན་ཞེ་པོ་ཅིག་ཁེ་ཕན་ཡོད་པ་དང་མ་སླེབས་ན་ཞེ་པོ་ཅིག་གྱོང་ཡོད་པ་དེ་འདྲ་གི་ཕྲན་བུ་ཕྲན་བུ་ཡོད་ཀྱི་རེད་མ་གཏོགས། དངོས་གནས་རང་གི་སྐད་ཡིག་སྲུང་སྐྱོབ་བྱེད་ཡག་གི་འདུན་པ་ཤུགས་ཆེན་པོ་ཡོད་མཁན་ཅིག་ཡིན་པས་ན། རྩ་ཁྲིམས་ནང་ལ་མ་ཚུད་པ་ཡིན་ནའི། རྩ་ཁྲིམས་ནས་བཀག་ཐུབ་ཡ་མེད་པ་དེ་གསལ་པོ་ཞིག་རེད་བསམ་འདུག་ཀྱང་དེ་ཚོའི་གནས་ཚུལ་དེ་ཚོའི་གང་ག་མཁྱེན་དགོས་ཡ་དེ་ཐུགས་གལ་ཆེན་པོ་རེད། བྱས་ཙང་བསམ་བློའི་ནང་ལ་ཡར་རྒྱས་ཀྱི་འདུན་པ། རྩ་བའི་རྒྱུན་ནང་འགྲོ་ཡག་གི་འདུན་པ། དེ་ཕྱིན་པ་ཡིན་ན་ཁེ་བཟང་ཞེ་པོ་ཅིག་ཡོད་པའི་བསམ་ཚུལ། དེ་འདྲས་ཀྱི་ཀླད་པ་བཀྲུས་ནས་མང་པོ་ཅིག་བླུགས་བཞག་ཡོད་རེད་པ། དེ་ཀླད་པ་བཀྲུས་ནས་བླུགས་བཞག་པ་བྱས་དེ། ལམ་སང་ཆ་མ་བཞག་པ་བྱས། རང་གི་རིག་པས་བརྟག་དཔྱད་བྱས་ནས་འདི་ཡག་པོ་རེད་ཤག་བསམ་པ་ཡིན་ན་ནི། གནས་ཚུལ་དག་རེད་པ། དེ་མིན་པ་ཡིན་ན། མི་ཡི་གནོན་ཤུགས་དང་དེ་འདྲའི་སྐོར་ལ་ཡ། གློ་བུར་དུ་མ་ཕྱིན་པ་བྱས་ན་ཡག་པོ་རེད་བསམ་འདུག།